འོ་ད་དེ་ནས་མདོ་ལས་གསུངས་པའི་གི་ལས་རྒྱས་པར་བཤད་པ། ད་དེ་དང་འབྲེལ་བ་ཡོད་རྒྱུ་རྟགས་གསལ་ཁ་ཤས་གང་ལ་འགྲོ་ས་སོ་ར་བ་དུས་ཚོད་འགྲིག་ས་རེད་ཅིག་བྱས། ད་འདི་ནང་ལ་ལས་གསུམ་ཚན་དུ་དབྱེ་བ་དང་དཀར་ནག་ལ་སོགས་པའི་ལས་ཀྱི་དབྱེ་བ་དེ་ད་ལས་དང་འབྲེལ་བ་ཡོད་རྒྱུ་རྟགས་གསལ་དུས་ཚོད་གཏོང་བ་དེ་ཕལ་ཆེར་འགྲིག་པ་འགྲིག་པ་རེད་འདུག་ཨ་རེ། ཅིག་བྱས། ཨ་ནི་འབྱུང་འགྱུར་གྱི་དབྱེ་བའི་སྐབས་སུ་དུ་བ་ནས་ཅིག་བྱས་པ་ཡིན་ན་འབྱུང་འགྱུར་དེ་ལ་སྤྱིར་བཏང་ངོ་བོ་ཉིད་དང་མཚུངས་ལྡན་དང་དམིགས་པ་དང་ནི་རྣམ་སྨིན་དང་མངོན་སུམ་དུ་ནི་གྱུར་པ་ལས་འབྱུང་འགྱུར་རྣམ་པ་ལྔ་ཡིན་ནོ་ཟེར་གཅིག་གསུངས་པ་བྱས། དེའི་འོག་ལ་ཡང་དེ་ཡང་ངེས་དང་མ་ངེས་དང་མཐོང་བའི་ཆོས་ལ་སོགས་པ་ལ་ཞེས་པའི་སྐབས་སུ་ལས་ཀྱི། ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་དང་མཐོང་ཆོས་མྱོང་འགྱུར་གྱི་ལས་དང་མ་ངེས་པའི་ལས་འོ་དེ་ཚོ་གསུངས་ཡོད་ར། དེའི་ནང་ལ་ཡང་དོགས་པ་ཡོད་ས་འདྲ་དེ་ད་ཅི་ནས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་འགྱུར་དང་མཐོང་ཆོས་མྱོང་འགྱུར་གྱི་ལས་གསུམ་དེ་བྱས་ར། ད་ཡིག་ཆ་དེ་ཚོ་བྱས་པ་ཡིན་ན་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་ཅི་ནས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་འགྱུར་གཉིས་མ་གཏོགས་མཐོང་ཆོས་མྱོང་འགྱུར་གྱི་ལས་མེད་གསུངས་ཡོད་ར། ད་འདི་ནང་ལ་ཡང་བྱེ་བྲག་སྨྲ་བའི་ལུགས་ལ་ཕལ་ཆེར་ཡོད་དུ་ཡོད་ས་མ་རེད་དེ། ད་ཡང་མ་དབྱེ་བ་བཞག་ཡོང་དུས་དེ་འདྲ་པོ་འདྲ་པོ་ན་ཁ་ཤས་བཞག་འདུག་ད་གང་ལྟར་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 གི་དོན་གྱིས་བཞག་ཆོག་གི་རེད་ར། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡ་དེ་དེ་སྐྱེ་བ་དེ་ཉིད་ལ་མྱོང་རུ་འགྱུར་བ་ཅིག་ལ་བཞག་དགོས་ཀྱི་རེད་གསུངས་ད། ཅི་ནས་མྱོང་འགྱུར་གྱི་ལས་ཟེར་ཡ་དེ་སྐྱེ་བ་ཕྱི་མ་འཕེན་བྱེད་ལ་འཕེན་པ་ཅིག་ར། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་དུས་ད་དེ་སྐྱེ་བ་གཉིས་པ་འཕེན་བྱེད་ལ་འཕེན་པ་ཅིག་འོ་དེ་འདྲས་ཅིག་ལ་ཡ། ཅི་ནས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་འགྱུར་ཟེར་ནས། འོ་དེ་གཅིག་ངེས་དགོས་ཡིན་ས་རེད། ད་འདི་མ་འདྲ་ཡ་གཅིག་མཐོང་ཆོས་མྱོང་འགྱུར་གྱི་ལས་དེ་ལ་བྱེ་བྲག་སྨྲ་བས་བྱས་པ་ཡིན་ན་མཐོང་ཆོས་མྱོང་འགྱུར་གྱི་ལས་ཀྱི་ཡང་རྣམ་སྨིན་དེ་ཚེ་དེ་ཉིད་ལ་ཡང་ངེས་པར་དུ་སྨིན་ཅིང་རྫོགས་པར་བྱེད་པ་ཅིག་དགོས་རེད་ཟེར་ནས་ཡོངས་གྲགས་དེ་ལབ་དགོས་ཡོད་ཡིན་ས་རེད་ར། མདོ་སྡེ་པས་བྱས་པ་ཡིན་པ་ཡིན་ན་རྣམ་སྨིན་མྱོང་ཡག་གི་མགོ་འདི་ཚེ་འདི་ལ་བཙུགས་རུ་མ་གཏོགས་པའི་འབྲས་བུ་དེ་ཚོ་སྐྱེ་བ་ཕྱི་མ་དེ་ཚོ་ལ་ཡང་འཕེན་འགྲོ་ཡ་ཡོད་རེད་ཟེར་ནས། འོ་དེ་འདྲའི་བསམ་བློ་བཏང་སྟངས་ཅིག་ཡོད་ཡིན་ས་རེད། ད་དེ་དང་འབྲེལ་ན་ཡང་ལས་གཅིག་གིས་སྐྱེ་བ་གཅིག་བར་དུ་སྐྱེ་བ་གཉིས་འཕེན་པ་མེད་ཟེར་ཡ་དེ་ཁོ་རང་ཚོས་ལབ་དགོས་ཡིན་ས་བྱེ་བྲག་སྨྲ། མདོ་སྡེ་པས་བྱས་པ་ཡིན་ན་ལས་གཅིག་གིས་སྐྱེ་བ་དུ་མ་འཕེན་པ་ཡོད་ཟེར། འོ་དེ་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་གྲུབ་མཐའ་གོང་འོག་གི་ཁྱད་པར་བཤད་སྟངས་དེ་ཏོག་ཙམ་ཅིག་མ་ཚང་ན་ཅིག་ར་འཕྲོད་ས་ན་ཁོ་རྟགས་གསལ་བཏང་བདེ་པོ་ཡོད་ས་རེད་ར། དེ་གཅིག་རེད། ད་ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་དེ་ཚོ་ལ་རྟགས་གསལ་མ་བཏང་པའི་སྔོན་ལ་ཡ། འཕེན་བྱེད་ཀྱི་ལས་དེ་ལ་སྐྱེ་བ་ཕྱི་མ་འཕེན་དགོས་ཀྱི་རེད་གསུངས་ཏེ། བྱེ་བྲག་སྨྲ་བའི་ལུགས་བྱས་པ་ཡིན་ན་ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་དེ་ལ་ཡང་ངེས་པའི་ལས་ཡིན་པས་ཁྱབ་རེད་ཟེར་ནས་ནང་ཆོས་དེ་གསུང་གི་འདུག་ཨ་རེད། དེ་གསུངས་པ་འདྲ་པོ་ཅིག་མཆིམས་མཛོད་ནང་ལ་འདུག་གསེར་ཕྲེང་ནང་ལ་ཡོད་ར། ཨ་རེད། ག་རེ་རེད་ཟེར་ན་ཡང་བར་སྲིད་དུ་སྐྱེ་བ་ལེན་ནས་རྟེན་དེ་ལ་མྱང་འདས་མངོན་དུ་བྱེད་མཁན་དེ་སྐྱེ་བ་ལེན་ཚར་བ་ཡིན་ན། ཁོ་ལ་ཡང་བར་དུ་སྐྱེ་བ་འཕེན་བྱེད་ཀྱི་ལས་ཡོད་མ་རེད་ཟེར་ར། ཨ་ནི་སྐྱེ་བ་གཅིག་ལེན་ན་དེ་ཡི་དེ་ལ་མྱང་འདས་མངོན་དུ་བྱེད་མཁན་བྱས་པ་ན། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཡོད་མ་རེད་ཟེར། རྟགས་དེ་ག་འདྲས་བཀོད་ཡོད་རེད་ཟེར་ན། རྟེན་དེ་ཉིད་ལ་འདའ་བ་དང་། སྐྱེ་བ་གཅིག་ཀྱང་མི་ལེན་པ་དང་། སྐྱེ་བ་གཅིག་ལས་མི་ལེན་པས་སོ། ལས་དེ་དག་ནི་རྣམ་སྨིན་ངེས་པ་ཡིན་པས་སོ་ཟེར་ན། ད་དེ་འོག་ལ་ཡང་རྟགས་དེ་འདྲས་བཀོད་ཡོད་ར་རེད། དེ་ཡིན་སོང་ཙང་། ཚེ་འདི་ལ་ཡང་མྱང་འདས་མངོན་དུ་བྱེད་མཁན་གྱི་གང་ཟག་ཅིག་ཡིན་ན་ཁོ། ནས་དེའི་ཁོའི་རྒྱུད་ལ་ཡང་ཅི་ནས་མྱོང་འགྱུར་གྱི་ལས་རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་གསུངས་ད། ད་སྐྱེ་བ་གཅིག་ལེན་ན་ཡང་དཔེར་ན་གཟུགས་ཀྱི། བསམ་གཏན་དང་པོའི་སྟེང་ལ་སྐྱེ་བ་ལེན་ན་བསམ་གཏན་དང་པོའི་སྟེང་ལ་མྱང་འདས་མངོན་དུ་བྱེད་མཁན་ཅིག་ཡིན་ས་ན། ད་ལྟ་ཁོའི་རྒྱུད་ལ་ཅི་ནས་མྱོང་འགྱུར་གྱི་ལས་མ་གཏོགས་པའི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་རྩ་བ་ཉིད་ནས་ཡོད་མ་རེད་ཟེར། འོ་དེ་ཚོ་མ་ཚར་བཞག་ས་དགོས་ཡིན་ས་རེད། དེ་གཅིག་བྱས། ད། མཆིམས་མཛོད་ལྟར་ན་257ནང་གཅིག་འདུག་ཨ། དེ་གང་ལས་འདོད་ཆགས་བྲལ་བསྟན་པའི་ཤེས་པ་དེ་ཀྱང་འབྱུང་མི་ཤེས་ཞེས་པའི་སྐབས་སུ་འདོད་པ་ལ་སོགས་པའི་གང་ལས་འདོད་ཆགས་དང་བྲལ་བར་བསྟན་པ། བསྟན་པ་དེ་གསུངས་ན་ཡོངས་སུ་མི་ཉམས་པའི་ཆོས་ཅན་གྱིས། ཨ་ནི་བྱིས་པ་སོ་སོ་སྐྱེ་བོ་རྣམས་ནི་འདོད་པ་ལ་སོགས་པའི་གི་ས་དེར་ཅི་ནས་མྱོང་རུང་འགྱུར་བའི་གི་ལས་མི་བྱེད་དེ་གསུངས་ད། དེ་ནི་སྐྱེ་བ་ཕྱི་མ་ལ་སོགས་པ་ལ་ཨ་ནི་ས་གོང་མ་ཁོ་ན་སྐྱེ་བར་ངེས་པའི་ཕྱིར་རོ། འོ་དེ་ཡིན་དུས་ས་གོང་མ་སྐྱེ་བ་ཁོ་ན་ལ་གཏན་འཁེལ་ས་ཉིད་ཅིག་ཡིན་པ་ཡིན་ན་འདོད་པ་སྐྱེ་བ་འཕེན་བྱེད་ལས་ཁོ་རྒྱུད་ལ་ཡོད་མ་རེད། ལས་བསགས་གི་མ་རེད་ཟེར་དེ་གསུངས་ད། ད་འདོད་པ་སྐྱེ་བ་འཕེན་བྱེད་ཀྱི་ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཡོད་ས་ན་ངེས་པར་དུ་མ་སྐྱེ་བ་ལེན་དགོས་ཡ་ན་ཅི། ད་དེ་འདྲས་ཅིག་དགོས་པ་ད་ཅི་བཏང་ཡོད་ས་རེད་རོ། འདོད་ཟེར་བ་ཡིན་པ་ཡིན་ན། འོ་ལགས་སོ། འདོད་པ་སྐྱེ་བ་འཕེན་བྱེད་ཀྱི་ཅི་ནས་མྱོང་འགྱུར་གྱི་ལས་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་ངེས་པར་དུ་འདོད་པ་ལ་སྐྱེ་བ་འཕེན་དགོས་པ་ཡིན་པར་ཐལ། ཡིན་སོང་ན་ཁམས་གསུམ་གང་རུང་གི་སྐྱེ་བ་འཕེན་བྱེད་ལས་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་ཁམས་གསུམ་གང་རུང་ལ་སྐྱེ་བ་ངེས་པར་ལེན་དགོས་པ་ཡིན་པར་ཐལ། འདོད་ཟེར་བ་ཡིན་ན། འོ་ལགས་སོ། སྐྱེ་བ་འཕེན་བྱེད་ཀྱི་ལས་རྒྱུད་ལ་ལྡན་པའི་ཨ་ནི་དགྲ་བཅོམ་པ་མེད་པར་ཐལ། འདོད་ཟེར་ན་ང་ཚོ་ལམ་རིམ་ཆེན་མོ་ནང་ལ་ཡང་དགྲ་བཅོམ་པའི་རྒྱུད་ལ་ཡང་སྔར་སོ་སོ་སྐྱེ་བོའི་དུས་སུ་བསགས་པའི་འཕེན་བྱེད་ཀྱི་ལས་གྲངས་ལས་འདས་པ་ཡོད་པའི་ཕྱིར་རོ་ཟེར་ལུང་གཅིག་ཡོད་རེད། འོ་དེ་གཅིག་པ་སྦྲགས་ན་ཅིག་བཏང་བྱུང་ཟེར། ད་དེ་དངོས་པོ་གོང་མ་ཡིན་ན་ཅིག་ལབ་པ་ཡིན་ན། ད་འཕེན་བྱེད་ཀྱི་ལས་རྒྱུད་ལ་ལྡན་པའི་གི་ཡ་འདོད་པའི་རྟེན་ཅན་གྱི་གང་ཟག་ཅིག་ཡོད་རེད། འོ་དེ་འདོད་པའི་རྟེན་ཅན་གྱི་གང་ཟག་དེ། སྲིད་པ་ཐ་མ་བ་ཆགས་ནས་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱས་པ་དེའི་ཚེ་ལས་དེ་ཚོ་སྤངས་འགྲོ་བ་ཡིན་པར་ཐལ་ཟེར་བཏང་ཡ་སྐྱོན་ཡིན་ས་རེད་རོ། ལས་དེ་ཚོ་ཁོའི་རྒྱུད་ལ་ཡོད་བཅུག་ན་སྐྱོན་མི་འདུག་ཨ་ཟེར་ར། ལྷར་བཅས་དགྲ་བཅོམ་པའི་རྒྱུད་ལ་དེ། འོ་དེ་རིགས་པ་བཏང་སྐྱོན་ཡིན་ས་རེད། ད་ལས་སྤང་དགོས་ཡ་ག་རེ་རེད། དགེ་བའི་ལས་དེ་ཚོ་ལྷག་པར་དུ་བསོད་ནམས་ཀྱི་ལས་དེ་ཚོ་རོ། མི་སྐྱེ་བ་འཕེན་བྱེད་ཀྱི་ལས་དང་ལྷ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ཚོ་རྒྱུད་ལ་ལྡན་མཁན་གང་ཟག་དེ་དེ་ག་རང་དགྲ་བཅོམ་པ་ཐོབ་འགྲོ་བ་ཡིན་པ་ཡིན་ན་དེ་སྤང་དགོས་ཡ་ག་རེ་རེད་ཟེར་ན་ཡ་རིགས་པ་གཅིག་དེ་ལྟར་བཏང་ཡ་ཡོད་ཡིན་ས་རེད་རོ། འོ་གཅིག་རེད། ད་གཉིས་ལ་ཡ། ད་ལྟ་ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཀྱི་དོན་འགྲུབ་པ་དེ་ནི་བང་རིམ་བྱས་ནས་བཤད་ཡོང་དུས་ཚང་མ་ལ་ཡ། ཨ་ནི་ཚེ་འདི་ལ་མྱོང་བ་དེ་ལ་མཐོང་ཆོས་མྱོང་འགྱུར་དང་སྐྱེ་བ་ཕྱི་མ་ལ་འཕེན་པ་དེ་ལ་ཡ་ལན་གྲངས་གཞན་ལ་མྱོང་འགྱུར། འོ་ནི་མ་རེད། ཅི་ནས་མྱོང་འགྱུར་གྱི་ལས་དང་ཚེ་འདི་ལ་མྱོང་བ་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས། འོ་དེ་འདྲས་གསུངས་པ་ར། དེ་ཡིན་དུས་ཚང་མ་ལ་ཡ་དེ་ཚོ་ཁྱབ་པ་ངེས་པར་ཐལ་ཟེར་བ། ད་ལྟ་གོང་དུ་རྟགས་གསལ་དེ་འདྲ་ས་ར་བ་དེ་འདྲས་ཅིག་ད་དེ་ཁྱབ་པ་ཡོད་ཡོད་ཟེར་བ་ཡིན་ན་ད་ལྟ་གོང་དུ་ཆོས་ཅན་དེ། ཨ་ནི་བུད་མེད་རྣམས་ཀྱི་རྩོད་པ་བུད་མེད་རྣམས་ཞི་བར་བྱས་སམ་ཞེས་པའི་ཚིག་རྩུབ་སྨྲ་བ་ལ་བརྟེན་ནས་བསགས་པའི་གི་ལས་དེ་ཆོས་ཅན་ཟེར་བ། ཅི་ནས་མྱོང་འགྱུར་གྱི་ལས་རེད། མཐོང་ཆོས་མྱོང་འགྱུར་གྱི་ལས་རེད་ཟེར་རྟགས་གསལ་དེ་བཏང་དགོས་ཟེར་ར། ད་མཐོང་ཆོས་མྱོང་འགྱུར་གྱི་ལས་ཡིན་ལབ་པ་ཡིན་ན་མ་ཡིན་པར་ཐལ། སྐྱེ་བ་ཕྱི་མ་རྣམས་སུ་བུད་མེད་500གི་སྐྱེ་བ་འཕེན་པའི་ཕྱིར་རོ། ད་ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཡིན་ཟེར་བ་ཡིན་ན་མ་ཡིན་པར་ཐལ། མཐོང་ཆོས་མྱོང་འགྱུར་གྱི་ལས་ཡིན་པའི་ཕྱིར་ཏེ། དེའི་རྣམ་སྨིན་དེ་ཚེ་དེ་ག་རང་ལ་ཡང་བུད་མེད་ཀྱི་སྐྱེ་བ་དེ་ ཆགས་འགྲོ་ཡོད་ཕྱིར་བུད་མེད་ཆགས་འགྲོ་བ་ད་ཁོ་སྐྱེས་པ་གི་མཚན་དེ་བརྗོད་བྱས་ནས་ར། འོ་དེ་རེད། ད་འདི་ལས་དེ་ལས་གྲངས་ཅན་ལ་འཇུག་རྒྱུའི་ལས་དང་ཅི་ནས་འཇུག་རྒྱུ་གི་ལས་དང་། མཐོང་ཆོས་འགྱུར་ལས་གསུམ་ཀ་རེད་འདུག་ཟེར་ནས་ཕར་ཅིག་བཏང་བྱུང་ས་རེད་ར། མཐོང་ཆོས་འགྱུར་གྱི་ལས་ཡིན་པར་ཐལ། རྣམ་སྨིན་ཚེ་འདི་ལ་མྱོང་བའི་ཕྱིར་གཅིག་རེད། ཅི་ནས་འཇུག་རྒྱུ་གི་ལས་ཡིན་པར་ཐལ། དེ་ཡི་སྐྱེ་བ་ཕྱི་མ་ལ་བུད་མེད་ཀྱི་སྐྱེ་བ་འཕེན་པའི་ཕྱིར། ཨ་ནི་ལས་གྲངས་ཅན་ལ་འཇུག་རྒྱུ་གི་ལས་ཡིན་པར་ཐལ། དེ་ཡི་སྐྱེ་བ་ཕྱི་མ་ཡང་ཨ་ནི་བུད་མེད་ཀྱི་སྐྱེ་བ་འཕེན་པའི་ཕྱིར་རོ་ཟེར་ནས། འོ་དེ་འདི་སྒང་ལ་རྣམ་ཐར་ཟེར་དགོས་རེད་ད་དེ། ལུང་ནང་ཅིག་འདུག་འོ་དེ་སངས་རྒྱས་མ་ཕམ་པ་ཞེས་བྱ་བའི་གི་བསྟན་པ་ལ་ཟེར་བ་འདི་འོ་དེ་མན་ཆད་ཀྱི་མ་ཞིང་གི་ཁྱད་པར་ལ་བརྟེན་ནས་ཡང་ལས་དེ་བསགས་སྟངས་དེ་རོ། འོ་དེ་བང་རིམ་མ་ཅིག་བྱས་བྱུང་ས་རེད། ད་འདི་ཚོ་གི་སེམས་ས་ན་དེ་ཚོ་དགོས་ན་ང་ཚོ་རྗེ་དབང་མཛོད་དང་དེ་ཚོ་ནང་ལོགས་མ་ཅིག་གསུངས་བཞག་རོ། འོ་དེ་གསུངས་སྟངས་དེ་ཚོ་ནི་དེ་གས་བྱས་བྱུང་ས་རེད། ད་ག་རེ་མོ་ག་རེ་བྱས་ན་ཁོ་འདི་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཡོད་ས་རེད། སེམས་ས་བཟོ་ཡ་དེ་རོ། བྱེ་བྲག་སྨྲ་བའི་ལུགས་ལ་བྱས་པ་ཡིན་ན། འོ་དེ་འདི་འདྲས་ཅིག་གཏོང་རྒྱུ་ས་རེད་སོང་ན་ཉུང་རུང་ངེས་པ་དང་མ་ངེས་པ།